ཡིན་ན་ད་དེ་རིང་ངོ་སྤྲོད་མུ་མཐུད་དུ་ངོ་སྤྲོད་བྱས། ཨ་ནི་ད་མ་དགོས་ཡིན་ན་ནི་བདུན་ཕྲག་རྗེས་མ་ནས་ད་དགོས་མི་འདུག་ཟེར་དེ་འདྲ་ཚོགས་གཙོ་དང་ཨ་ནི་ཚོགས་མི་རྣམ་པ་བཀའ་གནང་ཡིན་ན་ཨ་ནི་བདུན་ཕྲག་རྗེས་མ་ནས་མཚམས་བཞག་གི་ཡིན། ད་ཡང་ཕན་ས་རེད། འདི་དགེ་བ་འདུག་ལབ་ན་ཨ་ནི་མུ་མཐུད་དུ་མ་འཕྲོ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་མུ་མཐུད་དུ་ངོ་སྤྲོད་བྱས་ན། ད་དེབ་འདི་གི་བམ་པོ་བཞི་བ་རེད། ད་བམ་པོ་བཞི་བ་འདི་ཆིན་རྒྱལ་རབས་སྐབས་ཀྱི་ཨ་ནི་དོན་ཚན་ཚན་པ་གཉིས་ཡོད། ཚན་པ་དང་པོ་དེ་ང་ཚོ་ངོ་སྤྲོད་བྱས་ཚར་རེད། ད་དེ་ཆིན་སྲིད་གཞུང་གི་མན་ཇུ་སྲིད་གཞུང་གི་སྒྲིག་འཛུགས་ཀྱི་སྒང་ནས་ཨ་ནི་དབྱེ་ཞིབ་བྱས་ནས་བོད་མན་ཇུ་གི་དབང་ལ་མེད་ཡ། བོད་མན་ཇུ་གི་ཆ་ཤས་མ་ཡིན་པ་དེ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ནས་བཟུང་སྟེ་ད་བོད་མན་ཇུ་ལས་རང་བཙན་ཡིན་པ་གི་སྒྲུབ་བྱེད་དེ་གཙོ་བོ་དེ་དོན་རྐྱེན་དང་ཨ་ནི་དཔེ་མཚོན་དངོས་ཀྱི་སྒང་ནས་ཨ་ནི་མར་ངོ་སྤྲོད་བྱེད་ཡག་གི་དེ་རེད། ད་འདིའི་ནང་ལོགས་མང་པོ་ཅིག་ད་ཡོད་ཡ་ཚང་མ་བརྗོད་བྱ་ཚང་མ་ལོ་རྒྱུས་དོན་རྐྱེན་དང་འབྲེལ་བ་ཆགས་ཡོད་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་དེ་རིང་གཙོ་བོ་དེ་ཨ་ནི་བམ་པོ་འདི་མདོར་བསྟན་པ་ཟེར་ཡ་དེ་རེད། ད་གོང་གི་བམ་པོ་གསུམ་པ་ནང་ནས་ང་ཚོ་གི་ད་བདེན་དཔང་བྱེད་ཡ་དེ། ད་མན་ཇུ་གི་རྒྱལ་ཡོངས་ཀྱི་ཨ་ནི་སྲིད་འཛིན་གྱི་སྒྲིག་གཞི་གི་ཕྱོགས་ནས་བལྟས་ཡ་ན་ཨ་ནི་ད་བོད་མན་ཇུ་བཙན་རྒྱལ་གྱི་ཆ་ཤས་མ་ཡིན་པ་དེ་ང་ཚོ་བདེན་དཔང་བྱས་ཚར་རེད། ད་ཡིན་ན་ཡང་མི་ཁ་ཤས་ཀྱིས་ཡང་རྩོད་པ་འདི་འདྲ་རྒྱག་སྲིད་ཀྱི་རེད། སྒྲིག་འཛུགས་ཟེར་ཡ་དེ་ཅིག་ཕྱིའི་རྣམ་པ་ཙམ་རེད། ཕྱིའི་རྣམ་པ་དེ་ཨ་ནི་ཡིག་ཐོག་ལ་བཀོད་རྒྱུ་དེ་འདྲ་རེད། ཡིན་ན་ཡང་དོན་དངོས་ཐོག་ནས་ཨ་ནི་དངོས་ཡོད་གནས་ཚུལ་ཐོག་ནས་ཨ་ནི་བོད་ལ་མན་ཇུ་བཙན་རྒྱལ་གྱིས་བོད་ལ་ཨ་ནི་ཚོད་འཛིན་བྱེད་ཡ་དང་། ད་ག་ནང་བཞིན་བོད་གཞུང་གི་ངོས་ནས་ཡིན་ན་ཅིག་མན་ཇུ་བཙན་རྒྱལ་གྱི་བཀའ་དེ་ཉན་གི་ཡོད་ཡ་དེ་འདྲ་རེད་ཟེར་དེ་འདྲ་རྩོད་པ་རྒྱག་ཡ་ཡིན་ན། ད་དེ་ལ་ལན་ག་རེ། དེ་ལ་ལན་འདྲ་བོ་ག་འདྲ་རྒྱག་གི་ཡིན་ཟེར་ན། ད་ད་ལྟ་གི་ད་བམ་པོ་བཞི་བ་འདིའི་ནང་ལོགས་ནས་ད་ང་ཚོ་བདེན་དཔང་བྱེད་ཡ་འདི་ད་ལྟ་ངོ་སྤྲོད་བྱེད་ཡ་འདིའི་ནང་ལོགས་ནས་ད་ལོ་རྒྱུས་དོན་རྐྱེན་གྱི་ངོས་ནས་ཨ་ནི་བདེན་དཔང་བྱེད་ཡ་འདི་ད་ཏག་ཏག་ཨ་ནི་དེ་ལས་ལྡོག་ཕྱོགས་རེད། གོང་ནས་བཤད་ཡ་གི་ད་དངོས་ཡོད་གནས་ཚུལ་ཅིག་རྩོད་པ་རྒྱག་མཁན་དེ་ཚོ་གི་ལྟ་བ་དང་ཨ་ནི་ད་རྦད་དེ་ལྡོག་ཕྱོགས་རང་རེད། ད་ཆིན་སྲིད་གཞུང་གི་གཞུང་ཕྱོགས་ཀྱི་ཨ་ནི་ཡིག་ཐོག་ལ་བཀོད་པའི་གནས་ཚུལ་སྒང་ནས་བལྟས་ནས་སྒང་ལ། ཨ་ནི་ཆིན་བཙན་རྒྱལ་དང་བོད་ཀྱི་དངོས་ཡོད་གནས་ཚུལ་གྱི་ཨ་ནི་འབྲེལ་བ་བྱུང་སྟངས་ཀྱི་གནས་སྟངས་སྒང་ནས་ཨ་ནི་གོམ་གང་མདུན་སྤོས་ཀྱིས་ང་ཚོ་བདེན་དཔང་བྱེད་ཐུབ་ཡ་དེ། ཨ་ནི་མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ་དང་། མཐའ་མ་དགོས་ད་དངོས་གནས་དྲང་གནས་ཅིག་ཤུགས་རྐྱེན་ཐེབས་ཡ་གི་དེ་འདྲ་དབང་ཆ་ཅིག་མེད་ཡ་དེ་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ཏེ། མན་ཇུ་གཞུང་གི་ཡིག་ཚང་ནང་ལོགས་ནས་ཨ་ནི་དེ་ད་གསལ་བོ་ར་སྤྲོད་བྱེད་ཡ་དང་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་འདུག་ཟེར་ཡ་དེ་རེད། ད་དེ་ནས་ད་འདི་ནས་དཔེ་འདྲ་བོ་ཅིག་བཞག་ན། གལ་ཏེ་མི་ཀ་བ་ཟེར་ནས་ཟེར་ན་མི་ཁ་བ་ཟེར་ནས་གཉིས་ཅིག་ཡོད་ན། ད་ཁོ་རང་ཚོའི་བར་ནས་ཨ་ནི་སྤྱིར་བཏང་གི་ཆི་འགྲོ་མི་འགྲོ་ཆི་འགྲོ་མི་འགྲོ་འདྲ་བོ་བྱས་ནས་སྐད་ཆ་བཤད་དུས་སྒང་། ཡང་ན་ཁོ་རང་གཉིས་བར་ལ་ཅིག་ཡིག་འབྲེལ་བྱུང་ནས་ཡི་གེ་ད་ཅིག་འཕྲིན་ཡིག་བཏང་ཡ་ལ་སོགས་པ་དེའི་སྐབས་སུ། ཨ་ནི་མང་ཆེ་བ་དེ་ཁོ་གཉིས་དཔེ་ཧ་ཅང་གི་གུས་བརྩི་ལྡན་པ་དང་ཧ་ཅང་གི་ག་རེ་ཟེར་དགོས་ནི་རེད། ཉམ་ཆུང་བའི་སྒོ་ནས་ཅིག་སྤུན་མཆེད་ཟེར་ཡ་དང་ཨ་ནི་གྲོགས་པོ་ཟེར་ཡ་དང་ཨ་ནི་ཅིག་ཅིག་ཅིག་མཆོག་ཟེར་ཡ་དང་ཨ་ནི་ཅིག་ཅིག་ཅིག་གུས་འོས་པའི་ཅིག་ཅིག་ཅིག་ཟེར་ཡ་ད་དེ་འདྲ་གི་ཁོ་ཚིག་བེད་སྤྱོད་བྱེད་ཀྱི་རེད། དེའི་སྐབས་སུ་ཨ་ནི་ཟུར་ནས་བསྡད་མཁན་གྱི་མི་གཞན་དག་མི་གསུམ་པ་དེ་གིས་བལྟས་ཡོང་དུས་སྒང་ལ། ད་དེའི་གཉིས་ཆ་གི་མི་དེའི་ཀ་བ་དང་ཁ་བ་དེ་གཉིས་ཀྱི་འབྲེལ་བ། སུ་ཅིག་རྒན་པ་ཡིན་པ། སུ་ལ་སུའི་གི་མི་ཀ་བ་གིས་ཁ་བ་ལ་བརྩི་བཀུར་བྱེད་ཀྱི་ཡོད་ན། ཨ་ནི་མི་ཀ་བ་གིས་ཁ་བ་ལ་བརྩི་བཀུར་བྱེད་ཀྱི་ཡོད་པ་ཡིན་ན། ཡང་ན་མི་ཁ་བ་གིས་ཀ་བ་ལ་བརྩི་བཀུར་བྱེད་ཀྱི་ཡོད་ཡ། སུ་གི་སྟོབས་ཤུགས་ཆེ་ཡ་ཡིན་པ། སུ་དངོས་གནས་དྲང་གནས་གི་ཅིག་ག་རེ་ཟེར་དགོས་རེད། དབང་ཆ་ཡོད་མཁན་ཡིན་པ་དེ་གསལ་བོ་ཤེས་གི་མ་རེད། ཡིན་ན་ཡང་། ད་མི་ཀ་བ་དང་ཁ་བ་གཉིས་ལ་འགལ་བ་བྱུང་ནས་ཕན་ཚུན་འགལ་ཟླ་བྱུང་བའི་སྐབས་སུ། དཔེར་ན་ཁོ་གཉིས་བར་ལ་ཨ་ནི་འཐབ་རྩོད་བྱུང་ནས་དམག་འཁྲུག་བྱུང་ལ་སོགས་པ་དེ་འདྲ་གི་རྒྱག་གཞུ་རྒྱག་ལ་སོགས་པ་དེ་འདྲ་གི་སྐབས་སུ་ཨ་ནི་ང་ཚོ་གི་ད་ མི་གསུམ་པ་དེ་ལྟ་ཡོང་དུས་སྒང་ལ་ད་ཁོ་རང་ཚོ་གསལ་བོ་ཅིག་མངོན་ཡ་དེ། ཁོ་གཉིས་མེ་ཀ་བ་དང་ཁ་བ་འབྲེལ་བ་དེ་ག་འདྲ་ཡིན་པ། མེ་ཀ་བ་དང་ཁ་བ་གི་སུ་སྟོབས་ཤུགས་ཆེ་ཡ་ཡིན་པ། སུ་གང་ཅིག་གིས་མེ་སུ་ཀ་བ་གི་ཁ་བ་བརྩི་བཀུར་བྱེད་ཀྱི་འདུག་ཁ་བ་གི་ཀ་བ་བརྩི་བཀུར་བྱེད་ཀྱི་འདུག་ཀ་བ་དང་ཁ་བ་གཉིས་མེ་སུ་གི་སྟོབས་ཤུགས་ཆེ་ཡ་འདུག་དེ་ཚོ་གསལ་བོ་ཨ་ནི་དེ་ཁོ་གཉིས་རྒྱག་རེས་རྒྱག་ཡའི་སྐབས་སུ་ཁོ་གཉིས་འགལ་བ་བྱུང་དུས་སྐབས་སུ་ཨ་ནི་མཐོང་གི་རེད། དེ་ཡིན་པའི་ཆ་ནས་ད། ད་ལྟ་བམ་པོ་བཞི་བ་ནང་ན། ད་བམ་པོ་བཞི་བ་ནང་ལོགས་ནས་ད་ཞིབ་འཇུག་བྱེད་ཡག་གི་ད་བརྗོད་གཞི་གཙོ་བོ་དེ་ཐུག་ཡ་དེ་ཨ་ནི་ཆིན་སྲིད་གཞུང་དང་བོད་ཀྱི་དམག་འཁྲུག་སྐོར་ཆགས་ཡོད་རེད། ད་དེ་ནས་དེ་འདྲ་གི་འགལ་བ་བྱུང་ནས་གོང་གི་དཔེ་མཚོན་ནང་བཞིན་ད་བོད་དང་མན་ཇུ་གི་བར་ལ་འགལ་བ་བྱུང་བའི་སྐབས་སུ་ཨ་ནི་ད་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་མེད་དེ་ཨ་ནི་རང་བཞིན་གྱི་གསལ་བོ་བྱས་ནས་ཨ་ནི་མངོན་ཡོང་གི་རེད། ད་བམ་པོ་བཞི་བ་གི་དོན་ཚན་གཉིས་པ་ལེའུ་གཉིས་པ་ནང་ལ་ནི་ཨ་ནི་ག་རེ་བསྟན་གི་རེད་ཟེར་ན་གསལ་བོ་ཆགས་གི་རེད་ཟེར་ན། ད་ཆན་ལུང་གོང་མ་གི་ཨ་ནི་བོད་ཀྱི་བོད་གཞུང་གི་དཔོན་རིགས་མཐོ་རིམ་དཔོན་རིགས་ཅིག་ལ་ཁ་གཏད་བཅག་ཡ་ཆེད་དུ། ཨ་ནི་ཁོ་ལ་ཉེས་འཛུགས་བྱེད་ཡ་དང་ཁྲིམས་གཅོད་བྱེད་ཡ་གི་ནུས་པ་མེད། ཁོ་རང་གནས་དབྱུང་བཏང་ཡ་གི་དབང་ཆ་མེད། ཁོ་རང་ལ་ད་ཅིག་ཉེས་པ་བཏང་ཡ་ད་ག་བ་ག་བ་མིན་ནི་ཁོ་རང་གི་ཅིག་གོ་གནས་གནས་དབྱུང་བཏང་ཡ་ལ་སོགས་པ་དེ་འདྲ་ནུས་པ་མེད་པའི་སྐབས་སུ་ཨ་ནི་ག་རེ་བྱས་རེད་ཟེར་ན། ཨ་ནི་པོ་ཏོ་ཨམ་བན་གཉིས་ཨ་ནི་ལྐོག་གསོད་མཁན་དུ་མངགས་ནས་ཨ་ནི་ད་བློན་ཆེན་གྱི་གོ་གནས་ཡོད་མཁན་ད་ལྟ་གི་ད་ཨམ་བན་འདི་འདྲ་གི་གཉིས་ཀྱིས་གཉིས་མངགས་ནས་ཨ་ནི་ད་བོད་ཀྱི་བོད་གཞུང་གི་ད་མཐོ་རིམ་དཔོན་རིགས་དེ་ཨ་ནི་ལྐོག་གསོད་བྱས་ཡ་རེད། ད་བམ་པོ་བཞི་བ་གི་ལེའུ་གསུམ་པ་ནས་ལེའུ་13་བར་དུ་ཨ་ནི་ད་ཆིན་བཙན་རྒྱལ་གྱི་ཐེངས་མང་པོ་ལ་བོད་རིགས་བོད་ཀྱི་ད་ག་རེ་ཟེར་དགོས་རེད། སྲིད་འཛིན་བོད་ཀྱི་ད་འདི་སྲིད་གཞུང་ཟེར་ན་འགྲིག་གི་རེད། སྲིད་གཞུང་སི་ཁྲོན་གྱི་ནང་ལོགས་ད་ཁོ་ཚོས་བཤད་རྒྱ་གི་བཤད་སྟངས་ན་སི་ཁྲོན་ནང་ལོགས་ལ་ཡོད་ཡ་གི་བོད་ཀྱི་ད་ཉག་རོང་ས་ཁུལ་གྱི་སྲིད་དབང་དེ། དེ་ལ་ཨ་ནི་ཁོ་ད་དམག་རྒྱག་ཡ་རེད། འགལ་བ་བྱུང་བ་རེད། ཨ་ནི་ཐེངས་མང་པོ་ལ་དམག་རྒྱག་ཡ་རེད། ད་ཐེངས་མ་མང་པོ་ལ་ཐེངས་མ་རེ་རེ་ལ་ཨ་ནི་བོད་ཀྱི་སྲིད་གཞུང་དེ་གི་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་གི་ཉག་རོང་གི་ཨ་ནི་མན་ཇུ་ཕམ་གི་བཅུག་ཡོད་རེད། དེ་ད་བམ་པོ་བཞི་བ་གི་ལེའུ་བཞི་བ་ནས་ལེའུ་དྲུག་པ་བར་དུ། ཨ་ནི་ད་གོར་དམག་འཁྲུག་ཐེངས་གསུམ་ལ་བྱུང་རྒྱུ་གི་དེའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཆིན་བཙན་རྒྱལ་གྱི་བྱ་སྤྱོད་གི་ཨ་ནི་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ་ཨ་ནི་ད་མན་ཇུ་སྲིད་གཞུང་ལ་བོད་ཀྱི་བདག་དབང་མེད་པ། དེ་མ་ཟད་ཨ་ནི་དམག་འཁྲུག་ཐེངས་མ་རེ་རེ་ཨ་ནི་གོར་དམག་འཁྲུག་ཐེངས་མ་གསུམ་བྱུང་བ་རེད། ཐེངས་མ་གསུམ་ཆ་གི་ནང་ལོགས་ནས་ཨ་ནི་མན་ཇུ་གཞུང་ཨ་ནི་གོར་ཁ་གི་ཕྱོགས་བྱས་ནས་གོར་ཁ་ལ་རོགས་སྐྱོར་བྱེད་ཡ་དང་གོར་ཁ་ལ་རྒྱབ་སྐྱོར་བྱེད་གོར་ཁ་གི་ཕྱོགས་བྱས་ནས་ཨ་ནི་བོད་ལ་ཁ་གཏད་བཅག་གི་ཡོད་ཡ་དེ་ངོ་སྤྲོད་བྱེད་ཀྱི་རེད། དེ་ནས་བམ་པོ་བཞི་བ་གི་ལེའུ་བདུན་པ་ནས་ལེའུ་11་བར་དུ། 11་བར་དུ་ཨ་ནི་ད་ལྟ་གི་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་ཅིག་ཡོད། ད་འདི་སྒྲིག་ཡིག་ཟེར་ངས་ག་རེ་ཅིག་སྒྲིག་ཡིག་བེད་སྤྱོད་བྱས་ཡིན་ན་དེ་དེབ་གི་ནང་ལྟ་ན་ཨ་ནི་སྐབས་དེར་ད་ཚོ་གསལ་བོ་ཆགས་ཀྱི་རེད། ད་འདི་རྒྱུ་མཚན་ག་རེ་ཟེར་ན་འདི་སྒྲིག་ཡིག་དོན་ཚན་29་ཟེར་ཡ་རྩ་ཚིག་29་ཟེར་ཡ་དེ་མང་པོ་ཅིག་དེ་བོད་ཡིག་ནང་ནས་བོད་ནང་ལོགས་ཀྱི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ན་ཐོན་ཐུབ་ཀྱི་མི་འདུག་ད་ག་ནང་བཞིན། གཅིག་གྱུར་གྱི་མིང་ཅིག་མི་འདུག་ད་ག་ནང་བཞིན་བཙན་བྱོལ་ནང་གི་ཨ་ནི་ད་ཅིག་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་ལ་ཁོ་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ལ་ཨ་ནི་གཅིག་གྱུར་གྱི་མིང་ཅིག་མི་འདུག་ད་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་ན་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ཨ་ནི་བོད་ཀྱི་ཡིག་ཆ་ཡིན། བོད་ཡིག་ཡིན། ཨ་མ་དེ་བོད་ཡིག་ཡིན་པ་དང་ཨ་ནི་ད་ག་ནང་བཞིན་ཁོ་རང་ད་ཅིག་བོད་ན་ཉར་ཡོད་ཡ་ཁོ་རང་ཚོ་དེ་འདྲ་གི་རྩོད་རྒྱག་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་བོད་ཀྱི་ཡིག་ཆ་ངོ་མ་དེ་ཕྱོགས་སྒྲིག་བྱེད་རྒྱུ་དེ་ནང་ལྟ་དུས་སྒང་ལ་ཡང་ཐ་སྙད་གཞན་དག་ཅིག་བེད་སྤྱོད་བྱེད་ཀྱི་འདུག་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ལུགས་སྲོལ་བཅོས་བསྒྱུར་ཅིག་གི་དོན་ཚན་29་ཟེར་ཡ་འདྲ་བོ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་དེ་འདྲའི་སྒང་ལ་ད་ངས་བསྒྱུར་དུས་སྒང་ལ་དེབ་ཆ་ཚང་ནང་ལོགས་ལ་ནི་སྒྲིག་ཡིག་ཟེར་བསྒྱུར་བཟོས། ད་སྒྲིག་ཡིག་གི་དག་ཆ་དེ་ལ་ཡང་ཡང་འཇུག་ས་ཡོད་མེད་དེ་འདྲ། ད་དཔེར་ན་ བོད་ཀྱི་ལོ་རྒྱུས་གཡས་གཡོན་ཕྲེང་བ་ལྟ་བུ་མཚོན་ན་ཁོ་བོད་ཡིག་ནང་བྲིས་ཡ་ཡིན་ཟེར་གོ་རེད། དེ་ནང་ལྟ་ཡོང་དུས་སྒང་ལ་ཁོ་ཐིག་ཕྲེང་གཉིས་གསུམ་ཟིག་གི་བར་རོལ་ལ་ནི་སྒྲིག་ཡིག་ཟེར་ཡ་དེ་གི་དག་ཆ་དེ་མ་འདྲ་ཡ་དེ་འདྲ་བཀོད་ཡོང་གི་འདུག་ཡང་འཇུག་ཡོད་མེད་གཉིས་ཆ་བཀོད་གི་འདུག་ད་སྒྲིག་ཡིག་ཟེར་ཡ་གཞི་འཛིན་དགོས་ཡ་དེ་ནི་རྒྱ་ཡིག་ནི་ཁོ་ཀྲང་ཁྲེང་ཟེར་ཆོག་དུས་སྒང་ལ། ད་སྒྲིག་ཡིག་ཟེར་བསྒྱུར་བྱས་ན་ནི་ཚང་མ་ལ་ཀྲང་ཁྲེང་ཟེར་ཡ་དེ་དང་ནི་ད་ཁོ་རང་ཚོ་དེ་ལ་སྒྲིག་ཡིག་དོན་ཚན་20་གི་དེ་ལ་ཀྲང་ཁྲེང་ཟེར་ཐ་སྙད་དེ་བེད་སྤྱོད་བྱས་ཡོང་དུས་སྒང་ལ་ངས་སྒྲིག་ཡིག་ཟེར་དེ་བེད་སྤྱོད་བྱས་ཡོད། ད་གང་ལྟར་ཀྱང་ད་ཐ་སྙད་གཅིག་གཅིག་བྱས་སོང་། ད་སྒྲིག་ཡིག་དོན་ཚན་29་གི་ནང་ལོགས་ནས་དེ་ནང་ལོགས་ད་གཙོ་བོ་དེ་གསང་བའི་འཁྲིག་པ་ལ་སོགས་པ་དེ་ཚོ་གི་སྐོར་གྱི་ཨ་ནི་མན་ཇུ་གཞུང་གི་གདོད་མའི་ཡིག་ཆ་གི་ཨ་ནི་གོམ་གང་མདུན་སྤོས་ཀྱི་བདེན་དཔང་བྱེད་ཡ་དེ་ལ་དེ་སྒྲིག་ཡིག་དོན་ཚན་29་དང་འབྲེལ་བ་ཆགས་ནས། ད་འདི་ནི་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་ཅིག་ཡོད་རེད། དེ་དེའི་སྐོར་རེད། ད་དེའི་ནང་ལོགས་ལ་ཨ་ནི་གསང་བའི་འཁྲིག་པ་ལ་སོགས་པ་འདི་ཚང་མ་ཚུད་ཡོད་རེད། ད་འདི་འདྲ་གི་ཨ་ནི་ཆིན་སྲིད་གཞུང་གི་གདོད་མའི་ཡིག་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ་ཡང་གོམ་གང་མདུན་སྤོས་ཀྱི་ཨ་ནི་བདེན་དཔང་བྱེད་ཡ་དེ། ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་མེད་ཡ། བོད་ལ་དབང་ཆ། བོད་ཀྱི་ས་ཆ་ལ། བོད་གཞུང་ལ་ཇུས་འགོད་བྱེད་ཡ་ལ། བོད་གཞུང་ལ་ཚོད་འཛིན་བྱེད་ཡ་ལ་སོགས་པ་གི་ཨ་ནི་དབང་ཆ་མེད་པ་དེའི་བདེན་དཔང་བྱེད། དེ་ནས་བམ་པོ་བཞི་པ་ལེའུ་12། 14། 15་ནང་ལོགས་ནས་ནས་ཨ་ནི་ངོ་སྤྲོད་བྱེད་ཡ་དེ་ད་བོད་པ་དང་བོད་དང་དབྱིན་ཇིའི་བར་ལ་དམག་འཁྲུག་བྱུང་རྒྱུ་དེའི་སྐོར་བྱས། དེའི་ནང་ལོགས་ནས་ལྟ་བུ་མཚོན་ན་ཨ་ནི་ཆིན་བཙན་རྒྱལ་གྱི་དང་པོ་ཨ་ནི་ཁོ་རང་ཚོ་བོད་དབྱིན་ཇི་ལ་བཙོང་ཡག་གི་ཨ་ནི་འཆར་གཞི་འཐེན། དམིགས་ཡུལ་འཐེན། ཡིན་ན་ཡང་རྗེས་ཕྱོགས་ནས་ཨ་ནི་ཁོ་རང་ཚོ་གི་ཐབས་ཤེས་མང་པོ་ཞིག་བསྟེན་ནས་བོད་གཞུང་གི་ཕྱོགས་ལ་ཨ་ནི་གནོན་ཤུགས་མང་པོ་ཞིག་སྤྲད་ཡ་འདི་སྤྲད་ཡ་རེད་དེ། ཨ་ནི་བོད་གཞུང་གི་རྩ་བ་ཉིད་ནས་དབྱིན་ཇི་ལ་མགོ་མ་སྒུར་ཡ་དང་། ཨ་ནི་ཅིག་མན་ཇུ་གི་དམིགས་ཡུལ་དེ་མ་འགྲུབ། བོད་གཞུང་གི་ངོས་ནས་ཐོག་མཐའ་བར་གསུམ་དུ་ཨ་ནི་དབྱིན་ཇི་དང་མན་ཇུ་གི་བཞག་རྒྱུ་གི་ཆིངས་ཡིག་གི་དོན་ཚན་ནང་བཞིན་དཔེར་བོད་ལ་དབྱིན་ཇི་གི་མེ་བཏང་ཡ་ལ་སོགས་པ་རྩ་བ་ནས་མ་བཏང་ནས་ཨ་ནི་བཀག་བྱས། མན་ཇུ་གི་འདོད་པ་ནང་བཞིན་ཨ་ནི་མཉམ་འབྲེལ་མ་བྱས་ཡ་དེའི་སྐོར། དེ་ནས་བམ་པོ་བཞི་པ་ལེའུ་16། དེ་ནས་ད་ཆིན་རྒྱལ་རབས་ཀྱི་མཇུག་ཙམ་ལ་སི་ཁྲོན་སྤྱི་ཁྱབ་ཏིང་པའོ་ཀྲེན་ཟེར་ཡ་ཁོ་རང་དང་ནི་བོད་གཞུང་གི་བར་ལ་ད་འབྲེལ་བ་བྱུང་ནས་ཁོ་རང་ཚོ་དེ་བར་ནས་འབྲེལ་བ་བྱུང་དུས་སྒང་ལ་གི་གནས་ཚུལ་དེ་རེད། དེ་ངོ་སྤྲོད་བྱེད་དུས་སྒང་ལ་ད་དངོས་ཡོད་གནས་ཚུལ་གྱི་ཨ་ནི་བདེན་དཔང་བྱེད་ཡ་དེ་ཆིན་བཙན་རྒྱལ་ལ་ཨ་ནི་བོད་གཞུང་དང་བོད་ཀྱི་ཐོག་ལ་ཨ་ནི་དབང་ཆ་སྤུ་ཙམ་ཡང་མེད་པ་དེ་ར་སྤྲོད་བྱེད། དེ་ནས་ད་བམ་པོ་བཞི་པ་གི་ལེའུ་17་ནང་ལོགས་ནས་ནི་ཨ་ནི་ད་ཆིན་གྱི་ཡིག་ཚང་ནང་ལ་བཀོད་རྒྱུ་གི་ཡིག་ཆ་དེ་ཚོ་གཞི་བཟུང་ནས་ཨ་ནི་ད་མ་ག་རེ་ཟེར་དགོས་རེད། རིགས་འདེད་བྱས་ཡིན་ན། ཨ་ནི་ཆིན་བཙན་རྒྱལ་ལ། ཆིན་བཙན་རྒྱལ་ད་རྒྱ་མིའི་དམར་ཤོག་གི་ཡིག་ཆ་མང་པོ་ནང་ལོགས་ན་ཅིག་མན་ཇུ་གི་དམག་མི་བོད་ལ་གནས་སྡོད་བྱས་ཡོད་ཡ་སྐད་ཆ་མང་པོ་ཅིག་བཤད་ཡོང་གི་རེད། ད་དེ་ཚོ་ཡིན་དུས་སྒང་ལ། ད་མན་ཇུ་གི་ཡིག་ཆ་དེ་ཚོ། གདོད་མའི་ཡིག་ཆ་དེ་ཚོ་ནས་རིགས་འདེད་བྱས་ཡོང་དུས་སྒང་ལ། ཨ་ནི་མན་ཇུ་བོད་ཀྱི་ས་ཐོག་ལ་ཨ་ནི་མན་ཇུ་གི་དམག་མི་ཅིག་ནུས་པ་ཡོད་རྒྱུ་ཡང་ན་བེད་སྤྱོད་བྱེད་ཆོག་ཡ་གི་དམག་མི་དེ་འདྲ་གནས་སྡོད་བྱས་མི་འདུག་བཅའ་སྡོད་བྱས་མི་འདུག་ཟེར་ཡ་དེ་རེད། དེ་ནས་བམ་པོ་བཞི་པ་གི་ལེའུ་18་པ་ནང་ལས་ད་འདི་ད་དེབ་འདི་གི་བམ་པོ་དང་པོ་དང་ནས་དང་བམ་པོ་དང་པོ་ནས་བམ་པོ་བཞི་པ་བར་དུ་གི་ད་ལོ་རྒྱུས་ཡིག་ཆ་དེ་ཚོ་ཕྱོགས་བསྡོམས་བྱས་ཡ་དེ་རེད། དེ་ད་དང་པོ་དེ་ངོ་སྤྲོད་བྱས། ད་དེ་ནས་ད་རིང་ངོ་སྤྲོད་བྱེད་ཡ་གི་དོན་ཚན་གཉིས་པ་དེ་ད་དེ་རེད། སྤྱི་ལོ་1750། ཆན་ལུང་ཁྲི་ལོ་15་པ་སྐབས་སུ། ཨ་ནི་པོ་ཏོ་ཨམ་བན་ཟེར་ན་འདྲ། པོ་ཏོ་བློན་ཆེན་འདི་གི་ཨ་ནི་བོད་ཀྱི་རྒྱལ་པོ་ལྐོག་གསོད་བྱེད་ཡ་གི་ཐོག་མཐའ་བར་གསུམ་གྱི་དོན་རྐྱེན་འདི་གི་ཨ་ནི་བདེན་དཔང་བྱེད་ཡ་དེ། ཆིན་བཙན་རྒྱལ་ལ་སྐབས་དེར་ཨ་ནི་ཆིན་སྲིད་གཞུང་ལ་སྐབས་དེ་ཨ་ནི་བོད་ཀྱི་བདག་དབང་མེད་ཡ་གི་གནས་ཚུལ་དེ་ངོ་སྤྲོད་བྱེད་ཡ་རེད། ད་ཡིན་དུས་སྒང་ལ་ད་དེའི་ནང་ལོགས་ནས་ཡང་དོན་ཚན་དང་པོ་དེ། ཨ་ནི་ད་དོན་ཆེན་འདི་ངོ་སྤྲོད་མདོར་བསྡུས་ཙམ་ཅིག་དང་། ཨ་ནི་འདི་ལེའུ་འདི་མདོར་བསྟན་པ་ཟེར་ཡ་དེ་རེད། ད་དོན་ཆེན་ངོ་སྤྲོད་མདོར་བསྡུས་དེ་ཆན་ལུང་ ཆིན་ཀའོ་ཙུང་གི་སྐབས་སུ། ཆིན་སྲིད་གཞུང་གི་ཨ་ནི་བོད་སྡོད་བློན་ཆེན་བོད་སྡོད་ཨམ་བན་གཉིས་མངགས་ནས་ཨ་ནི། ཆིན་སྲིད་གཞུང་གི་ངོས་འཛིན་ཐང་ཁོ་རང་ཚོའི་ངོས་འཛིན་ཐང་ཟེར་ན་ཨ་ནི་ཆིན་བཙན་རྒྱལ་ལ་ཡག་པོ་མེད་ཡ་དང་ཆིན་བཙན་རྒྱལ་གི་ལྟ་སྟངས་གི་སྒང་ནས་ཨ་ནི་དེ་བོད་གཞུང་གི་བོད་ཀྱི་རྒྱལ་པོ་དེ་ཨ་ནི་མན་ཇུ་སྲིད་གཞུང་ལ་ཨ་ནི་ཡག་པོ་ཡོད་ས་མ་རེད་བསམ་པའི་དེ་འདྲ་གི་བོད་ཀྱི་རྒྱལ་པོ་དེ་ཨ་ནི་ལྐོག་གསོད་བྱས་ཟིག་ལྐོག་གསོད་བྱས་ཟིག་དང་ཨ་ནི་དེ་ནི་ད་འདི་ལྐོག་གསོད་བྱེད་མཁན་གྱི་མན་ཇུ་གི་ད་བློན་ཆེན་ནས་རིང་གི་ཨ་ནི་ལྐོག་གསོད་བྱེད་མཁན་གྱི་མི་དེ་གཉིས་ནས་རིང་སྐབས་དེར་ད་གཟོད་བོད་པ་གི་ལམ་སང་དེ་ནས་ས་ཆ་ད་ག་རང་ནས་ཨ་ནི་བསད་བཞག་ཡིན། དེའི་རྗེས་སུ་ཨ་ནི་ཆན་ལུང་གི་མུ་མཐུད་དུ་ཨ་ནི་ད་བོད་ཀྱི་རྒྱལ་པོ་ལྐོག་གསོད་བྱས་ཚར་རྒྱུ། ད་གུང་འཇིགས་མེད་རྣམ་རྒྱལ་ལྐོག་གསོད་བྱས་རྗེས་སུ་ཨ་ནི་རྗེས་སུ་ཨ་ནི་ད་བོད་ཀྱི་རྒྱལ་པོ་ཟེར་ན་འདྲ་ད་བོད་གཞུང་གི་འགོ་ཁྲིད་རྒྱུན་འཛིན་བྱེད་མཁན་དེ་ཡང་ཨ་ནི་ལྐོག་གསོད་བྱེད་ཡག་འཆར་གཞི་འཐེན། ཡིན་ན་ཡང་ད་སྐབས་དེར་ད་ཚོ་ཨ་ནི་ཏཱ་ལའི་བླ་མ་དང་ཨ་ནི་དེའི་གུང་འཇིགས་མེད་རྣམ་རྒྱལ་གྱི་རྗེས་ཀྱི་ཨ་ནི་བོད་ཀྱི་རྒྱལ་པོ་གི་ལམ་སང་རྙོག་དྲ་དེ་ཨ་ནི་བདེ་འཇགས་བྱས་ནས་ཨ་ནི་དབང་ཆ་གསུམ་ས་གནས་ཀྱི་གནས་སྟངས་ཚང་མ་ཨ་ནི་ཚོད་འཛིན་བྱེད་ཐུབ་པ་བྱུང་ནས་ཨ་ནི་ཆན་ལུང་གི་ད་ཁོ་རང་གི་འཆར་གཞི་དེ་ཚོ་ལག་བསྟར་བྱེད་མ་ཐུབ་ནས་ཨ་ནི་འཆར་གཞི་དེ་ཚོ་ལག་བསྟར་བྱེད་མ་ཐུབ་ནས་ཨ་ནི་ད་ལག་བསྟར་བྱེད་མ་ཐུབ་ནས་ཨ་ནི་འཆར་གཞི་དེ་ཚོ་ད་ག་རང་ད་ཅིག་མ་གཏོར་ཐབས་མེད་བྱུང་ཡ་རེད་ཟེར་དེ་རེད། ད་འདི་ནང་གི་བོད་ཀྱི་རྒྱལ་པོ་ཟེར་ཡ་དེ་ཨ་ནི་དབང་འཇིགས་མེད་རྣམ་རྒྱལ་ཡིན་ཚེ་ཨ་ནི་ཁོ་རང་གི་ད་རྒྱུན་འཛིན་དེ་ཨ་ནི་པཎྜི་ཏ་ཡིན་པ་བྱས། དེ་རེད། ད་དེ་བྱས། དོན་ཆེན་དེ་བྱས། དེ་ནས་ད་དོན་ཆེན་གྱི་རྒྱབ་ལྗོངས་དེ། ཨ་ནི་ད་ཆིང་གི་དངོས་བཀོད་ལོ་རྒྱུས་ཟེར་ཆིན་ཧྲི་གོ་ལ་སོགས་པ་གི་ད་རྒྱ་ནག་གི་གཞུང་ཕྱོགས་ཀྱི་ཡིག་ཚང་དེ་ཚོ་གི་བཤད་སྟངས་དེ་ཡིན་ན། སྐབས་དེའི་གི་བོད་ཀྱི་རྒྱལ་པོ་ཟེར་ད་གུང་འཇིགས་མེད་རྣམ་རྒྱལ། གུང་འཇིགས་མེད་རྣམ་རྒྱལ་ཨ་ནི་དང་ཨ་ནི་ཁོ་རང་ད་གུང་འཇིགས་མེད་རྣམ་རྒྱལ་ལས་དེའི་ཚེ་གོ་གནས་མ་ད་པཎྜི་ཏ་དོ་རུང་པཎྜི་ཏ་པཎྜི་ཏ་ཁོ་གཉིས་བར་ལ་ནི་འགལ་བ་བྱུང་ཡོད་རེད། དེའི་འགལ་བ་བྱུང་ཡ་དང་ད་ག་ནང་བཞིན་ཨ་ནི་ཏཱ་ལའི་བླ་མ་དང་ཡང་ཅིག་མཐུན་མ་མཐུན་གི་ཨ་ནི་དེ་འདྲ་གི་ད་དཀའ་ངལ་ཅིག་བྱུང་ཡོད་རེད། ད་གུང་འཇིགས་མེད་རྣམ་རྒྱལ་གྱིས་ཨ་ནི་སྐབས་དེར་ད་ཚོ་བོད་དང་ད་ཇིང་གིར་གྱི་ད་ལོ་མང་པོ་ལ་ཇིང་གིར་སྐབས་དེར་ད་ཤིན་ཅང་གི་ས་ཁུལ་ལ་ཡོད་རྒྱུ་སོག་པོ་གི་རྒྱལ་ཁབ་ཟེར་ན་འདྲ་ཨ་ནི་རྒྱལ་ཁབ་རེད། ད་ཇིང་གིར་ཁོ་རང་ཚོ་ད་ཇིང་གིར་དང་བོད་ཀྱི་བར་ལ་མི་རབས་མང་པོ་ལ་ཨ་ནི་འབྲེལ་བ་ཡག་པོ་ཅིག་ཡོད་དུས་སྒང་ལ་ཨ་ནི་འབྲེལ་བ་དེ་མུ་མཐུད་དུ་ཟིན་ནས་ཨ་ནི་འབྲེལ་བ་དེ་ཉར་ནས་ཨ་ནི་མཛའ་མཐུན་གྱི་འབྲེལ་བ་དེ་རྒྱུན་འཁྱོངས་བྱས་ཡོད་རེད། ཡིན་ན་ཡང་ཆན་ལུང་གི་སྐབས་དེར་ད་དུང་ཇིང་གིར་རྒྱལ་ཁབ་དེ་རྩ་མེད་བཟོ་ཡག་གི་ཨ་ནི་འཆར་གཞི་འཐེན་དགོས། འཆར་གཞི་འཐེན་ནས་ད་ཁོ་རང་དངོས་སུ་སྤེལ་ཏེ་དམག་ཞིག་དེ་འདྲ་གི་ད་ལོ་རྒྱུས་མང་པོ་ཅིག་ཡོད་རེད། ད་འདིའི་སྐོར་དེ་ད་ལྟ་གི་ཨ་མི་རི་ཀ་གི་མཁས་པ་ཅིག་གིས་བྲིས་རྒྱུ་གི་ད་དེ་རྒྱ་ཡིག་ནང་བསྒྱུར་བཞག་འདུག་དེབ་དེ་མཐུག་པོ་ཞིག་འདུག་ད་རྒྱ་ཡིག་ནང་ཀྲུང་གོ་ཞི་ཀྲེན་ཟེར་བཞག་ད་འདི་ཀྲུང་གོ་དེ་བསྒྱུར་མཁན་ཚོས་འགྲེལ་བཤད་རྒྱག་ཡང་ན་ཅིག་ཀྲུང་གོ་མ་རེད། མན་ཇུ་ཞི་ཀྲེན་ཟེར་དེ་རེད་ཟེར་གི་འདུག་དེ་དབྱིན་ཇི་ནང་China Marches West ཟེར་ན་ཅིག་དེ་འདྲ་ཅིག་རེད། ད་ངས་དབྱིན་ཇི་ཞེ་དྲག་ཤེས་མེད་རེད། ཨ་ནི་དེ་འདྲ་འདྲ་བོ་ཅིག་རེད། དེབ་དེ་འདི་ནང་ལོགས་ལ་དེབ་འདིའི་ནང་ལོགས་ན་ཨ་ནི་མན་ཇུ་གཞུང་གི་ད་ཇིང་གིར་རྩ་མེད་བཟོ་ཡག་གི་ཆེད་དུ་ཨ་ནི་དམག་འཁྲུག་ག་ཚད་ཅིག་རྒྱག་ན་ཅིག་ག་དེ་ལག་ཅིག་བྱེད་ཡ་ན་དེ་ཚོ་གསལ་བོ་བྲིས་ཡོད་རེད། ད་གང་ལྟར་ཀྱང་སྐབས་དེར་ད་ཚོ་གུང་འཇིགས་མེད་རྣམ་རྒྱལ་གི་ཨ་ནི་ད་གང་ལྟར་ཀྱང་ཇིང་གིར་དང་མཉམ་དུ་ད་ལོ་མང་པོ་འབྲེལ་བ་ཡོད་དེ་མུ་མཐུད་དུ་ད་འབྲེལ་བ་དེ་གསུམ་འབྲེལ་བ་དེ་ཡག་མཛའ་མཐུན་གྱི་འབྲེལ་བ་དེ་བྱས། ཡིན་ན་ཡང་ཆན་ལུང་གི་སྐབས་དེར་ད་ཚོ་ད་ཇིང་གིར་སྲིད་གཞུང་རྩ་མེད་བཟོ་ཡག་གི་དམིགས་ཡུལ་དང་དེ་འདྲ་ལག་མཐིལ་བྱེད་དུས་སྒང་ལ་ད། བོད་དང་ཨ་ནི་ཇིང་གིར་བར་ལ་འབྲེལ་བ་ཡོད་ཡ་འདི་མན་ཇུ་གི་ད་འདོད་པ་མེད། འདོད་པ་མེད་དུས་སྒང་ལ་ཨ་ནི་བོད་ཀྱི་རྒྱལ་པོ་ད་གུང་འཇིགས་མེད་རྣམ་རྒྱལ་ཨ་ནི་ཁོ་རང་ད་མེད་ཡ་བཟོ་ཡ་གི་ཨ་ནི་ཁོ་རང་ཚོ་གི་དེ་འདྲ་གི་འཆར་གཞི་འཐེན། ད་འདི་ན་མཆན་གཅིག་བཀོད་འདུག་རྒྱ་ཡིག་གི་ནང་རྩོམ་པ་པོ་མཆན་བཀོད་ཡ་དེ། ད་འཇིགས་མེད་རྣམ་རྒྱལ་ཟེར་ཡ་འདི་ལ་རྒྱ་ཡིག་ནང་ནས་མིང་མང་པོ། དག་ཆ་མ་འདྲ་ཡ་མིང་མང་པོ་ཅིག་ཐོན་འདུག་དཔེར་ན་ན་མི་ཏྲ་ལེ་ཟེར་ཡ་འདྲ། ཀྲོ་ཨར་མུ་ཐི། ན་མི་ཏྲ་ལེ་ཟེར་ཡ། ད་འདི་འདྲ་རྒྱ་ཡིག་གི་ཡིག་ཆ་ནང་ལོགས་ནས་ད་འཇིགས་མེད་རྣམ་རྒྱལ་གྱི་མཚན་དེ་མ་འདྲ་ཡ་མང་པོ་ཅིག་ཐོན་འདུག་ད་ཡིན་ན་དེབ་རྒྱ་ཡིག་དེབ་འདིའི་ནང་ལོགས་ནས་ཚང་མ་འཇིགས་མེད་རྣམ་རྒྱལ་ཟེར། ཨ་ནི་དེ་འདྲ་ད་གཅིག་གྱུར་ཅིག་ཡིན་ཟེར། དེ་གཅིག་རྒྱབ་ལྗོངས་དེ་གཅིག་དེ་སྐབས་དེའི་གི་རྒྱ་ནག་ཟེར་ན་འདྲ་མན་ཇུ་གི་བོད་སྡོད་བློན་ཆེན་དེ་ཧྥུ་ཆིན་དང་ལབ་ཏོན་ཟེར་ཁོ་གཉིས་རེད་ཟེར། དེ་རེད། ད་དེ་རྒྱབ་ལྗོངས་ཡིན་ཡ་ཆེ། དེ་ནས་ད་ལེའུ་འདིའི་མདོར་བསྟན་པ་ཟེར་དེ་རེད། ད་ལེའུ་འདིའི་ནང་ལོགས་ནས་ད་རྒྱ་ནག་གི་ལོ་རྒྱུས་ཀྱི་ཆ་དེ་ཚོ་ཨ་ནི་གཞི་བཟུང་ནས། ད་ད་ལྟ་གི་འདི་གཤམ་དུ་བཀོད་ཡ་གི་ལུང་འདྲེན་གསུམ་པ། དེའི་ཡོང་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ཟེར་ཡ། ཆིང་ཧྲི་གོ་ཟེར་ཡ། ཨོ། ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ། ཆིང་ཧྲི་གོ་ཟེར་ཡ་འདི་ཡིན་པ་དང་། ལུང་འདྲེན་12པ། དེ་ཨ་ནི་རྒྱ་ནག་གི་1981ལོའི་པར་སྐྲུན་བྱེད་རྒྱུ་གི་གཞུང་གི་བྲིས་རྒྱུ་ལོ་རྒྱུས་མ་ཡིན་པའི་ཨ་ནི་བོད་རིགས་ལོ་རྒྱུས་གནས་སྐོར་ཟེར་ཡ་གི་དེབ་དེ་ཡིན། དེ་ཡིན། དེ་ནི་ལུང་འདྲེན་བྱེད་རྒྱུ་ཡིན་ཟེར། དེབ་གཞན་དག་ཚང་མ་ཨ་ནི་ཆིང་ཧྲི་ལུ། ཆིང་གི་དངོས་བཀོད་ལོ་རྒྱུས། ཨ་ནི་ཀའོ་ཙུང་གི་དངོས་བཀོད་ལོ་རྒྱུས་ཟེར་ཡ་གི་ད་ཡིག་ཚང་དེ་ནས་ཡོང་རྒྱུ་ཡིན་ཟེར། ད་ཀློག་པ་པོ་ཚོས་ཨ་ནི་ཅིག་ཁུངས་གཏུགས་བྱེད་ཡ་དང་ཨ་ནི་ཏག་ཏག་བསྡད་ཡོད་མེད་དེ་ཁུངས་གཏུགས་བྱེད་ཡ་ལ་ལས་སླ་བོ་དེ་བེད་སྤྱོད་བྱེད་ཡ་དེ་རྒྱ་ནག་དམར་ཤོག་གི་སྒྲིག་འཛུགས་ཀྱི་ཆིང་ཧྲི་ལུ། ཆིང་ཧྲི་ལུ་ཙང་ཙུའུ་ཧྲི་ལེའོ་ཟེར་ཡ། ད་འདི་ཆིང་ཧྲི་ལུ་གི་ནང་ལོགས་ནས་བོད་དང་འབྲེལ་བ་ཡོད་ཡ་གི་བརྗོད་བྱ་ཚང་མ་ཕྱོགས་བསྒྲིགས་བྱེད་རྒྱུ་དེ་འདྲ་ཅིག་བཏོན་ཡོད་རེད། ད་དེབ་རྒན་ཅིག་ཡོད་རེད། ཤོག་གྲངས་ཕལ་ཆེར་ག་ཚོད་4000ན་ཅིག་ཡོད་རྒྱུ་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཀྱང་ཆིང་ཧྲི་ལུའི་ནང་ལོགས་ནས། ད་ཆིང་ཧྲི་ལུ་ཁོ་རང་རྒྱ་ཆེན་པོ་ཞེ་པོ་ཡིན་དུས་སྒང་ལ་ད་ང་ཚོ་དེའི་ནང་གཅིག་གཅིག་འཚོལ་ན་འཚོལ་ཡ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ཡིན་ན་ད་རྒྱ་ནག་དམར་ཤོག་གི་འདི་འདྲ་ཅིག་བསྒྲིགས་ཡོད་རེད། ཆིང་ཧྲི་ལུའི་ནང་ལོགས་ནས་བོད་དང་འབྲེལ་བ་ཡོད་ཡ་གི་ཡིག་ཆ་ཚང་མ་ཚུར་བཀོད་ནས་བཀོད་ཡོད་རེད། ད་འདིའི་ནང་ནས་འདི་དང་ཁུངས་གཏུགས་བྱས་ན་བལྟས་བདེ་བོ་འདུག་ཟེར་ཨ་ནི་རྩོམ་པ་པོ་དེ་འདྲ་ངོ་སྤྲོད་བྱེད་ཀྱི་འདུག་ད་དེ་ནས་གཤམ་གྱི་ད་བོན་པོ་བཞི་བ་གི་ལེའུ་གཉིས་པའི་དོན་ཚན་གཉིས་པ་ནང་ལོགས་ནས། ད་ང་ཚོ་གིས་ཞིབ་འཇུག་བྱས་ནས་ཨ་ནི་བགྲོ་གླེང་བྱེད་ཡ་དེ། འཇིགས་མེད་རྣམ་རྒྱལ་ལྐོག་གསོད་བྱེད་ཡ་གི་ཨ་ནི་ཐོག་མཐའ་བར་གསུམ་དེ་ལ་ཞིབ་འཇུག་བྱས་ནས་བྱེད་རྒྱུ་ཡིན་པ་དང་། དེ་ནས་བོན་པོ་བཞི་བ་གི་ལེའུ་གཉིས་པ་གི་དོན་ཚན་གསུམ་པ་ནང་ལོགས་ནས་ཞིབ་འཇུག་བྱེད་ཡ་དེ་ཨ་ནི་ཆིང་སྲིད་གཞུང་གི་འཇིགས་མེད་རྣམ་རྒྱལ་གྱི་ལྐོག་གསོད་བྱེད་པའི་སྐབས་ཀྱི་ཨ་ནི་ཁོ་རང་ཚོ་གི་སེམས་ཁམས་ཟེར་ན་འདྲ། ཁོ་རང་ཚོ་གི་ད་ལངས་ཕྱོགས་ཟེར་ན་འདྲ། ཨ་ནི་དེ་ངོ་སྤྲོད་བྱེད། དེ་ནས་བོན་པོ་བཞི་བ་གི་ལེའུ་གཉིས་པའི་དོན་ཚན་བཞི་བ་ནང་ལོགས་ནས་ཨ་ནི་ཆིང་ཧྲི་ལུ། ཆིང་གི་དངོས་བཀོད་ལོ་རྒྱུས་ནང་ལོགས་ནས་བྲིས་རྒྱུ་གི་དེ་ལ་ཞིབ་འཇུག་བྱས་ནས་ཨ་ནི་སྐབས་དེར་ད་དུང་ཆིང་སྲིད་གཞུང་གི་ཆིང་སྲིད་གཞུང་ལ་ཨ་ནི་བོད་ལ་བེད་སྤྱོད་བྱེད་ཆོག་པའི། ད་ཁུ་ཡོན་ཟེར་ཡ་ཚིག་འདི་བེད་སྤྱོད་ནས་ད་བེད་སྤྱོད་བྱེད་ཆོག་པའི་ཨ་ནི་དམག་མི་དེ་འདྲ་བོད་ལ་བཅའ་སྡོད་བྱས་མེད་པ་ཟེར་ཡ་དེ་ཡི་སྐོར། ཡིན་ནའང་ད་རྗེས་ནས་ཅིག་ཞིབ་བསྡུར་བྱེད་ཡ་བལྟས་བསྡད་ཡ་ཆེད་དུ་ཨ་ནི་ལུང་འདྲེན་དེ་བོན་པོ་བཞི་བ་གི་ལེའུ་གཉིས་པ་གི་དོན་ཚན་ལྔ་པ་ནང་ལོགས་ནས་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས། རྒྱ་ནག་དམར་ཤོག་གི་བྲིས་རྒྱུ་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཨ་ནི་འཇིགས་མེད་རྣམ་རྒྱལ་གྱི་དོན་རྐྱེན་ཟེར་ཡ་གི་ད་བཤད་སྟངས་ཅིག་ཡོད་ཡ་འདིའི་སྐོར་ལ་ཨ་ནི་ཞིབ་བསྡུར་བྱེད་ཡ། དེ་ནས་བོན་པོ་བཞི་བ་གི་ལེའུ་གཉིས་པ་གི་དོན་ཚན་དྲུག་པ་ནང་ལོགས་ནས་ཨ་ནི་ད་ལྟ་གི་ད་ལེའུ་གཉིས་པ་འདི་ཨ་ནི་ཕྱོགས་བསྡོམས་བྱེད་ཡ་དེ་འདྲ་ཡིན། དེ་རེད། འོ་ཡ། ད་ད་རེས་ངོ་སྤྲོད་འདི་འདྲ་ཅིག་ནས་མཚམས་བཞག་བྱས་ན། མུ་མཐུད་དུ་ད་ངོ་སྤྲོད་བྱེད་ཡ་དེ་བྱས་ན་ཨ་ནི་ད་རེས་དུས་ཚོད་མང་པོ་ཅིག་བསགས་ས་རེད། ཨ་ནི་ད་གོང་ནས་ཁ་ཤས་ཀྱིས་འདི་ལ་སྐད་བཞག་འདུག་ད་མུ་མཐུད་དུ་ཆ་ཚང་ཅིག་ངོ་སྤྲོད་བྱེད་རོགས་གནང་ཟེར་དེ་འདྲ་བཤད་ཀྱི་འདུག་ད་གཙོ་བོ་ཚོགས་མི་རྣམ་པ་དང་ཨ་ནི་ཚོགས་གཙོས་གཙོས་ཀྱི་ཚོགས་མི་རྣམ་པ་གིས་བསམ་བློ་བཏང་ནས་འདི་ད་ཅིག་འདི་འདྲ་ངོ་སྤྲོད་བྱས་ན་བེད་སྤྱོད་ཕན་གྱི་འདུག་ཨ་ནི་དགེ་བ་འདུག་ཟེར་ན། ད་ང་ཚོ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། དེ་ནས་ད་བདུན་ཕྲག་རྗེས་མ་ནང་ནས་ནི་ཨ་ནི་མ། ད་ད་རེས་སྔོན་འགྲོ་གི་ཚིག་དེ་ད་འདི་བོན་པོ་འདི་སྤྱིར་གྱི་ངོ་སྤྲོད་དེ་འདི་ནས་མཚམས་བཞག་གི་ཡིན། ད་བདུན་ཕྲག་རྗེས་མ་ནས་བཟུང་སྟེ། ད་ལོ་རྒྱུས་དོན་ཆེན་རེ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 ་མར་འགྲོ་གི་རེད། ད་དང་པོ་དེ་ཨ་ནི་བོད་ཀྱི་རྒྱལ་པོ་ གུང་རྒྱལ་མི་རྣམས་ཀྱིས་ལྐོག་གསོད་བཏང་ཡོད་གོ། རེད། ད་དེ་ལ་ལོ་རྒྱུས་ཡིག་ཆ་མང་པོ་ཅིག་ལུང་འདྲེན་བྱས་ཡོད་དེ་གང་ལ། ད་དེ་ཚོ་མང་པོ་ཅིག་བསགས་ས་རེད། དེ་འདི་གང་ལ་ད་ད་རེས་བརྙན་ཐུང་བྲིས་ཤག་ན་དེ་ཚོ་མང་དྲགས་འདུག་ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། འོ་ཐུགས་རྗེ་ཆེ།